ཚང་མ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། ནི་དེ་རིང་ད་སློབ་ཚན་ཏིས་འགྲོ་གི་ཡིན། ཁ་སང་སྔ་མ་ཏིས་འགྲོ་ཐུབ་མ་སོང་། ཨ་ནི་དེ་གུང་ནས་མར་འགྲོ་གི་ཡིན། ད་ང་ཚོ་ཁ་སང་ད་རྒན་ལགས་ཁོ་སྤྲད་ཡིན་ག་ང་ཨ་ནི་བཱས་སི་ཊེ་ཤན་འགྲོ་ཡ་འགྲོ་ང་ཚོ་ལ་ཚ་ཡིན་པ། ད་དེ་རིང་དེ་གུང་ནས་མར་ཏིས་འགྲོ་ཡ་ཡིན་སང་། དང་པོ་དེ་ག་རེ་ཤག 老师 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 ལབ་ན་རྒན་ལགས་རེད་བ། 你去了哪里？你去了哪里？ 你 ལབ་ན་ཁྱོད་རང་རེད་བ། 去了 ལབ་ན་འགྲོ་ཚར་བ་ལ་བེད་སྤྱོད་གཏང་དགོས་རེད། འགྲོ་ཚར་བ། past tense བེད་སྤྱོད་གཏང་དགོས་རེད། ད་ང་ཚོ་འདས་ཚར་བ། 哪里 ལབ་ན་ག་བ། ད་老师你去了哪里 ལབ་ན་རྒན་ལགས་ཁྱེད་རང་ག་བ་འགྲོ་ཡི་འགྲོ་བེད་སྤྱོད་གཏང་དགོས་རེད། ང་ཚོ་གང་གི་ཇོ་མ་མོ་ད་ནི་ད་ག་རེ་རེད། ཨ་ནི་老师 ལབ་ན་རྒན་ལགས་རེད་བ། 你 ལབ་ན་ཁྱེད་རང་། 去了 ལབ་ན་འགྲོ་ཚར་བ། 哪里 ལབ་ན་ག་བ། ནི་རྒན་ལགས་ཁྱེད་རང་ག་བ་ལ་འགྲོ་ཡི་ལབ། ང་ཚོ་ཡིན་ཅིག་ཅིག་ད། 老师你去了哪里？ རྒན་ལགས་ཁྱེད་རང་ག་བ་འགྲོ་ཡི་ལབ། ད་ཁོ་གིས་我刚刚去了大昭寺。 我 ལབ་ན་ང་རེད་བ། 刚刚 ལབ་ཀྱི་ཚིག་གཉིས་འདུག་བ། 刚刚 ལབ་ཀྱི་ཚིག་གཉིས་དེ་གིས་ག་རེ་མཚོན་དགོས་ལབ་ན་ད་ལྟ་རང་འགྲོ་མཚོན་དགོས་རེད། ད་ལྟ་རང་རེད་བ། 去了 ལབ་ན་འགྲོ་བ། ང་ད་ལྟ་རང་ག་བ་འགྲོ་ཡི་ལབ་ན་大昭寺。大昭寺 ལབ་ན་ད་ང་ཚོ་ཇོ་ཁང་འགྲོ་ལབ་དགོས་རེད། ཇོ་ཁང་ལབ་ན་ད་ང་ཚོ་གཙུག་ལག་ཁང་འགྲོ་ཡ་དེ་ཚོ་ལ་གོ་དགོས་རེད། 我刚刚去了大昭寺。 ང་ད་ལྟ་རང་ག་བ་འགྲོ་ཡི་ལབ་ན་གཙུག་ལག་ཁང་ནང་འགྲོ་ཡི་ལབ། ད་ཇོ་ཁང་ལབ་ཀྱི་ད། ཡང་ཅིག་ཅིག་ད། 我刚刚去了大昭寺。 我 ལབ་ན་ང་། 刚刚 ལབ་ན་ད་ལྟ་འགྲོ་ར། 去了 ལབ་ན་འགྲོ་ཚར་བ། 大昭寺 ལབ་ན་ཇོ་ཁང་དང་གཙུག་ལག་ཁང་། ང་ད་ལྟ་རང་གཙུག་ལག་ཁང་ནང་འགྲོ་ཚར་ཡི་ལབ། དེ་རྗེས་ལ་你呢？你呢？你呢 ལབ་ན་ཁྱེད་རང་ལབ་དེ་རེད། ད་དུ་དུ་ཨིན་ཇི་དུ་ནང་ཞུ་བས་ན་and you ལབ་དེ་རེད། ཁྱེད་རང་ལབ་རྒྱུ་ར། ད་རྒན་ལགས་ཁྱོད་ག་བ་འགྲོ་ཡི་ལབ། ད་རྒན་ལགས་ག་བ་འགྲོ་ཟེར་ན་ང་ད་ལྟ་གཙུག་ལག་ཁང་ནང་འགྲོ་ཡི་ལབ། ཁྱེད་རང་ལབ་དེ་ཕར་འགྲོ་བ་དྲིས་ས། ད་你要去哪里？ 你 ལབ་ན་ཁྱེད་རང་རེད་བ། 要 ལབ་ན་དགོས་པ། ད་need འགྲོ་རེད། 去 ལབ་ན་འགྲོ་བ། 哪里 ལབ་ན་ག་བ། 你要去哪里 ལབ་ན་ཁྱེད་རང་ག་བ་འགྲོ་དགོས་ཡོད། 你要去哪里？ ཁྱེད་རང་ག་བ་འགྲོ་དགོས་ཡོད། ད་དེ་དང་དེ་གཉིས་ག་རེ་ཁྱད་པར་འདུག་ལབ་ན། དེ་去了 ལ་འགྲོ་ཚར་བ་བེད་སྤྱོད་གཏང་དགོས་རེད། past tense 去了。 ད་དེ་ལ་要去 ལ་འགྲོ་དགོས་ཡོད་པ་མ་འོངས་པ་བེད་སྤྱོད་གཏང་དགོས་རེད། གོ་སོང་། དཔེར་ན་你去了哪里 ལབ་ན་ཁྱེད་རང་ག་བ་འགྲོ་ཡི། ད་ལྟ་དེ་你要去哪里 ལབ་ན་ཁྱེད་རང་ག་བ་འགྲོ་དགོས་ཡོད། དེ་གི་མ་འོངས་པ་བེད་སྤྱོད་གཏང་དགོས་རེད། འདི་གི་འདས་ཚར་བ་བེད་སྤྱོད་གཏང་དགོས་རེད། ད་ཁོ་ག་བ་འགྲོ་སོང་ལབ་ན། 我刚刚去了银行。 我 ལབ་ན་ང་རེད་བ། 刚刚 ད་གིན་ངས་ལ་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་ལྟ་རང་འགྲོ་ར། 刚刚去了 ལབ་ན་འགྲོ་ཚར་བ། 银行 ལབ་ན་བེང་ལབ་ར། ད་ང་ཚོ་དངུལ་ཁང་ལབ་ར། དངུལ་བེད་སྤྱོད་གཏང་ས། དངུལ་ལེན་ས་ལ་银行 བེང་། 我刚刚去了银行 ལབ་ན་ང་ད་ལྟ་གཙུག་ལག་ཁང་ནང་འགྲོ་ཡི། གཙུག་ལག་ཁང་མ་རེད་ག་ས། བེང་ནང་འགྲོ་ཡི་ལབ། དངུལ་ཁང་། 我刚刚去了银行。 ང་ད་ལྟ་བེང་ནང་འགྲོ་ཡི་ལབ། དེ་གུ་ལ། 现在正要回家。现在正要回家。 现在 ལབ་ན་ད་ལྟ་རེད། ད་ལྟ། 正要 ལབ་ན་གྲ་སྒྲིག་འགྲོ་རེད། ད་འགྲོ་འགྲོ་བྱེད་ཀྱི་ཡོད་འགྲོ་ཡ། 正要 ready འགྲོ་རེད་ཨིན་ཇི་ཐོག་ནས། 回家 ལབ་ན་ནང་ལོག་པ། 现在正要回家 ལབ་ན་ད་ལྟ་ཕར་ནང་ལ་ལོག་འགྲོ་བྱེད་ཀྱི་ཡོད་འགྲོ་རེད། ད་ལྟ་ལོག་ཡོད་མ་རེད། ད་ཁོ་གིས་མ་འོངས་པ་ཤོད་དགོས་རེད། 现在正要回家。 老师 ལབ་ན་རྒན་ལགས་རེད་བ། དགེ་རྒན། 你去大昭寺做什么？你去 ཁྱེད་རང་འགྲོ་བ་ར། 大昭寺 ལབ་ན་གཙུག་ལག་ཁང་། འོ་མིན་ན་ཇོ་ཁང་རེད་བ། གསལ་པོ་མི་འདུག། ཨ་ཅེ་སེའུ་དེ། 你去大昭寺做什么། ཁྱོད་རང་ཇོ་ཁང་དོ་མིན་གཙུག་ལག་ཁང་། 做什么ལབ་ཟེར་ན་ག་རེ་བྱེད་ག་འགྲོ་ཡི་ལབ། ཁྱོད་རང་གཙུག་ལག་ཁང་ལ་ག་རེ་བྱེད་ག་འགྲོ་ཡི་ལབ། གཙང་མ་མི་འདུག་ཨེ། གཙང་མ་མི་འདུག་ཨེ། ག་འདྲ་འདུག་ཁྱེད་རང་ཚོ་ལྟ་མཁན་ཡོད་ང་ལན་ཞིག་བྱེད་རོགས་བྱེད་ད། གཙང་མ་མི་འདུག་ཨེ། ད་ང་གི་ཅོ་མང་ཞིག་བཏང་གི་འདུག་གཙང་མ་འདུག་ཨེ། ད་གོ་གོ་ས་མར་དེ་ལས། གཙང་མ་འདུག་ཨོ་ཁེ། ཨོ་ཁེ། གཙང་མ་འདུག་ལ་ས། ད། 我现在正要回家ལ་ཟེར་ན། ད་ལྟ་ནང་ལ་ལོག་འགྲོ་ཡི་ལོ། ནི་རྒན་ལགས་老师རོ། 你去大昭寺做什么ལ་ཟེར་ན་你ལ་ཁྱོད་རང་རོ། 去ལ་བྱ་ཚིག་འགྲོ་བ་རེད། 大昭寺ལ་ར་མིང་ཚིག་རེད། གཙུག་ལག་ཁང་འོ་མིན་ན་ཇོ་ཁང་། 做ལ་ཟེར་ན་བྱེད་པ་བྱ་ཚིག་རེད། 什么ལ་ཟེར་ན་ག་རེ། ད་རྒན་ལགས་ཁྱེད་རང་གཙུག་ལག་ཁང་ན་ག་རེ་བྱེད་ག་འགྲོ་ཡ་ཡིན་ལ། ད་རྒན་ལགས་ལན་ག་རེ་བྱེད་ད། 我每天都会去大昭寺转经。我ལ་ཟེར་ན་ང་རེད་བ། 每天ལ་ཟེར་ན་རྟག་པར་ཞིག 每天རྟག་པར་ཞིག 都会ལ་ཟེར་ན་都དེ་མང་ཚིག་རེད་མང་ཚིག་ད་ང་ཚོ་每天ལ་ཟེར་ན་ཁོ་རྟག་པར་ཞིག་རེད་བ། དེ་གི་མང་ཚིག་དེ་都བེད་སྤྱོད་གཏང་དགོས་རེད། 会ལ་ཟེར་ན་will། ད་འགྲོ་གི་རེད་ལབ་ཆོག་ར་will། 去ལ་ཟེར་ན་འགྲོ་བ། 大昭寺ལ་གཙུག་ལག་ཁང་རེད་བ། 转经ལ་ཟེར་ན་སྐོར་ར་རྒྱག་ག་འགྲོ་བ། ང་ཚོ་རྒན་པ་དེ་ཚོ་སྐོར་ར་འགྲོ་གི་ཡོད་ཨ་དེ་ལབ་དགོས། ད་ང་རྟག་པར་ཞིག་གཙུག་ལག་ཁང་ན་ག་རེ་བྱེད་ག་འགྲོ་གི་ཡོད་ལ་སོ། 转经སྐོར་ར་རྒྱག་ག་འགྲོ་གི་ཡོད་ལ་སོ། 那你现在要去哪儿？ 那你现在要去哪儿？那ལ་ཟེར་ན་ང་ཚོ་ཨ་ནི་ལབ་འགྲོ་རེད། ད་ང་ཚོ་ག་གེ་ནོ་ཨ་ནི་ལབ་ཀྱི་ཡོད། ང་ཚོ་ཨ་ནི་ཁྱོད་ག་འགྲོ་ཡ་འགྲོ་ཡ། 那你ལ་ཟེར་ན་ཁྱེད་རང་། 现在ལ་ཟེར་ན་ད་ལྟ། 要去ལ་ཟེར་ན་འགྲོ་དགོས་ཡོད་པ་མང་པོ་ཞིག་བར་ད། 哪儿ལ་ཟེར་ན་ག་བ། ཁ་སང་སྔ་མ་ང་ཚོ་哪里ལ་ཁྱེད་ཅག་ཡིན་པ་ག་བ་དེ་དང་གཅིག་པ་རེད། 那你现在要去哪儿ལ་ཟེར་ན། ཨ་ནི་ཁྱེད་རང་ད་ལྟ་ག་བ་འགྲོ་ཡ་ཡིན། ད་ག་བ་འགྲོ་ཡ་ཡིན་ལབ་ཡ་ལེ་འུར་བ། ད་ཁོ་ག་ལ་སོ་ག་ལ་སོ། 我现在要去找朋友。我ལ་ཟེར་ན་ང་། 现在ལ་ཟེར་ན་ད་ལྟ། 要去ལ་འགྲོ་དགོས་ཡོད་པ་ལ་འུར། 要ལ་ཟེར་ན་need ར་去ལ་འགྲོ་བ། 找ལ་ཟེར་ན་འཚོལ་བ་search ལ་འུར་ར་འཚོལ་བ། 朋友ལ་ཟེར་ན་གྲོགས་པོ། 我现在要去找朋友ལ་ཟེར་ན་ང་ད་ལྟ་གྲོགས་པོ་འཚོལ་ག་འགྲོ་གི་ཡོད་ལ་ཟེར། ང་ད་ལྟ་གྲོགས་པོ་འཚོལ་ག་འགྲོ་གི་ཡོད་ལ་ཟེར། ཨང་ཀི་ཅོ་མང་པོ་བཏང་གི་འདུག་ང་ཚོ་ཡན་ཆད་ཅིག་བླུག་གི་ད། 老师，你去了哪里？我 刚刚去了大昭寺，你呢？你要去哪里？我刚刚去了银行，现在正要回家。老师，你去 大昭寺做什么？我每天都会去大昭寺转经。那你现在要去哪儿？我现在要去找朋友。OK，དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ཨ་ནི་ཁ་སང་ངས་སྐད་ཆ་དྲིས་རེད་ལ་གློག་ཀླད་སྒང་ལ་བཀླགས་ནས་ཡག་འདུག་ཨ་ནི་ཁ་སང་ང་ཚོ་ཡི་ཤོག་གུ་སྒང་ནས་བྲིས་ནས་ཡག་འདུག་ལ་ཟེར་ན་མང་ཆེ་ཤོས་ཀྱིས་ད་འདི་གློག་ཀླད་སྒང་ལ་ཡག་འདུག་ལ་ཟེར། ཨ་ནི་ང་རྗེས་མ་ནས་གློག་ཀླད་སྒང་ནས་སློབ་ཚན་བཀླག་གི་ཡིན། ཨ་ནི་སློབ་ཚན་བཀླགས་ཚར་རྒྱུ་དེ་ངེད་ཀྱི་ངོ་དེབ་ཐོག་ལ་ཡང་བསྐྱར་ཨ་ནི་ཡི་གེ་དེ་བཅད་པ་ཨ་ནི་ངས་བཞག་གི་རེད། ཨ་ནི་ཚང་མ་སོ་སོ་ལྟ་རོགས་གྱིས། ད་ཤོག་གུ་སྒང་བྲིས་པ་ཡིན་ན། རྐྱེན་གཅིག་ག་རེ་འདུག་ལབ་ཟེར་ན། ང་ཚོ་ཡི་གེ་མང་པོ་བྲིས་བཞག་རེད། ཁོ་ཤོག་གུ་དེ་དེ་གད་སྙིགས་འདྲ་བོ་ཆགས་འགྲོ་གི་འདུག་ད། ཨ་འདྲ་བྱས་ནས་ཉི་མ་རེ་ཉི་མ་རེ་བརླག་བསྡད་རེད་ལ། ཁོ་ཤོག་གུ་མང་པོ་མང་པོ་ཆགས་བསྡད་སོང་། ཨ་ནི་དཔེ་དཔེ་དཀའ་ངལ་འདུག་ཨ་ནི་དེ་བྱས་ནས་ལ་སློབ་ཚན་ནང་ཁྲིད་ཀྱི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཨ་ནི་ཤེས་པ་རེ་བ་ཡོད། ཨ་ནི་མ་ཤེས་པ་ཡིན་ན་ང་ལ་དྲི་བ་དྲིས་ན་འགྲིག་གི་རེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུང་སེང་སྐྱིད་པོ་ཡོང་བ་ཤོག་ལགས་སོ། ཚང་མ་ལ་ཚེ་རིང་།